ཡིན། མང་གཙོའི་ཀ་བ་གསུམ་གང་ཡིན་ནམ། ལན་དུ་མང་གཙོའི་ཀ་བ་གསུམ་ནི་ཁྲིམས་བཟོ་ལྷན་ཁང་། ཁྲིམས་ཞིབ་ལྷན་ཁང་། བཀའ་ཤག་བཅས་གསུམ་ཡིན། བཀའ་ཤག་གི་གོ་གནས་མཐོ་ཤོས་སུ་ཡིན་ནམ། ལན་དུ་བཀའ་ཤག་གི་གོ་གནས་མཐོ་ཤོས་སྲིད་སྐྱོང་ཡིན། བློན་ཆེན་ལས་ཁུངས་བདུན་གང་དག་ཡིན་ནམ། ལན་དུ་བློན་ཆེན་ལས་ཁུངས་བདུན་ནི་ནང་སྲིད་ལས་ཁུངས། ཆོས་རིག་ལས་ཁུངས། དཔལ་འབྱོར་ལས་ཁུངས། བདེ་སྲུང་ལས་ཁུངས། ཆོས་དད་ལས་ཁུངས། ཤེས་རིག་ལས་ཁུངས། འཕྲོད་བསྟེན་ལས་ཁུངས་བཅས་སོ། བོད་ཀྱི་ཆོས་ལུགས་ཆེ་བ་བཞི་ཡི་མིང་བྲིས། ལན་དུ་ཆོས་ལུགས་ཆེ་བ་བཞི་ནི་རྙིང་མ། བཀའ་བརྒྱུད། ས་སྐྱ། དགེ་ལུགས་བཅས་ཡིན། བསམ་བློའི་ཆུ་ཚད་གོང་མཐོར་ཕྱིར། བུ་ལོན་གྱི་ཐམ་ཀའི་རྣམ་གཞག་དག་གང་ཡིན་ནམ། ལན་དུ་བུ་ལོན་གྱི་ཐམ་ཀའི་རྣམ་གཞག་དྲུག་ནི། དྲན་པ། གོ་བ། ལག་ལེན། དཔྱད་ཞིབ་བྱེད་པ། རིན་ཐང་འཇོག་པ། གསར་གཏོད་བྱེད་པ་བཅས་དྲུག་ཡིན། སཱི་ཤེས་ཡོན་གྱི་ཁྱབ་ཁོངས་གསུམ་གང་དང་གང་ཡིན་ནམ། ལན་དུ་སཱི་ཤེས་ཡོན་གྱི་ཁྱབ་ཁོངས་གསུམ་ནི་སྒེར། སྤྱི་ཚོགས། མ་ལག་བཅས་ཡིན། སཱི་ཤེས་ཡོན་གྱི་འབྱུང་ཁུངས་གསུམ་གང་ཡིན་ནམ། ལན་དུ་སཱི་ཤེས་ཡོན་གྱི་འབྱུང་ཁུངས་གསུམ་ནི་བློ་གྲོས། སྙིང་རྗེ། སྦྱོར་བ། ལག་ལེན་བཅས་གསུམ་ཡིན། ཐུགས་རྗེ་གནང་།